ཁྱེད་རང་། ས་ཆ་རྒྱང་ཐག་རིང་པོ་དེ་རེད་ཡ། ཝའི་ཕའི་ཤིང་ཧའོ་མི་འདུག་ང་བདུད་མོ་ག་བ་ཚ་ག་གྲོགས་རེད། བཤད་མ་འོ་ཁྱེད། ཁོ་ནམ་རྒྱུན་རྒྱའོ་ཡུལ་ཐོག་ཐོག་ར་ཆགས་ཆེ་རེད། ཁྱོད་རའི་བསམ་པ་རུས་སྦལ་མགོ་པོ་དེ་ཁྱོད་རའི་མ་གཏོགས་བྱེད་ཐུབ་མ་རེད་མ་བསམ་ཨ། ད་དུང་པ་ཅེ་དང་ཧྲ་སང་ཡོད་རེད་ཁྱེད། ཁྱེད་རང་ད་ཅི་ན་གུས་པས་ནམ་མཁའ་མཐའ་ལ་ཡར་ཕེབས་རྗེས་ཝའི་ཕའི་ཤིང་ཧའོ་ཡར་འགྲོ་འདུག་པས་ཅིག་བལྟས་བྱས། ཁྱེད་རང་། རི་འདི་རྒྱབ་ལོགས་ཡ། བདུད་མོ་ཁ་ཤས་གཟུགས་པོ་བཀྲུས་རྗེས་ས་ཁོ་བསྡད་ཤག་ངས་ཁ་ཤས་ཟིན་བྱས་ཁྲིད་ཡོང་ང་། ཧོ་ཧྲི། པ་ཅེ་དེ་འདྲས་ཟིན་ཡོང་འདུག་གས། ཡོང་མ་ཆོག་དེ་འདྲས་བྱུང་ན་སྟབས་ཡག་སོང་། ཡོང་ང་། ཁྱེད་རང་གཟིགས་དང་བདུད་མོ་ག་འདྲས་འདུག་ཤ་རྒྱབ་དང་། རང་མི་ཡིན་པ། གདོན་འདྲེ་ཡིན་པ། ཁྱེད་རང་གཟིགས་དང་། བུ་མོ་དེ་སྐད་རྒྱབ་དུས་ག་དེ་བས་སྣང་བ་སྐྱིད་མི་འདུག་གས། རེད་ཤག་བུ་མོ་ཟེར་དེ་སྐད་རྒྱབ་ར་བ་ང་དེ་བས་དགའ་ཡོང་གི། སྐུ་ཞབས། སོ་རྒྱབ་དང་། སོ་རྒྱབ་དང་། རང་སྐད་མ་གོ་ག་རེ་ཁྱབ་ནས་རོགས་པ་བྱེད་མཁན་ཡོད་མ་རེད། རེད། ད་ག་རང་རེད། ཁྱོད་ཚོ་ཆོས་ཤེས་མཁན་མ་རེད་པས། ཁྱོད་ཚོ་དེ་འདྲ་བྱས་འགྲིག་མ་རེད། ཕར་ཤོག་དང་། ཅོ། མོ་ཐུགས་རྗེ་ཤེས་མཁན། ཅོ། ཐུགས་རྗེ། ཁྱོད་རང་འཇོན་པོ་ཡིན་ན། ཁྱོད་རང་རྒྱབ་རྟགས་འཚོལ་ཤོག་དང་། རྒྱབ་རྟགས། ངས་དེ་ཡ། ཁྱེད་ཚོ་ལོ་དགུ་ཏག་ཏག་སྒུག་པ་ཡིན། ད་རེས་གཞི་ནས་ཡོང་བ་རེད། ཁྱེད་གདོང་ན་མ་ཐོན། ལྕམ་སྐུ་ཞབས། ཁྱེད་རང་ལ་ཡང་དབང་ཡོད་བཤད་མཁན་ཡང་སྙིང་སུ་རེད། ཁོང་ཚོ་མ་གཏོགས་སུ་རེད། མགྱོགས་ཁོང་ཚོ་ཐག་པས་འདོགས། ཡོང་ང་། ངས་སྙིང་ལ་ཡ་ཁྱེད་རང་སྲོག་དེ་ཟོས། ད་ཅི་སྟེ། འོ་ཟེ། ཐར་སེང་རྐུ་མ་རྒྱབ་མཁན་གྱི་དོན་ནག་ཁྱོད་རེད་འདུག་ཡང་བེའུ་ཁྱོད་རེད་འདུག་ཨ་ལེ་ཁོ་ལྕམ་སྐུ་ཞབས་ངས་ཁོ་ལ་ཁྱིག་མ་རེད། ངས་ད་དུང་རོགས་པ་ཞིག་བྱེད་དགོས། ཆབ་ཆུང་ར་རེད། རོགས་ཤོག་ཤེ། ལྕམ་སྐུ་ཞབས། ང་རོགས་པ་ཞིག་བྱེད་ཡ་ཡོད། ང་ཚོ་གསུམ་གཉིས་པོ་བེའུ་ཁོ་རུབ་རྒྱབ་འདུག་ཏག་རེད། ངས་ལས། ཁོ་མཐུ་རྩལ་ཨོ་ཙི་ཡོད་གོ་མྱོང་ཡོད། དེ་རིང་ཁོ་ངའི་བར་ཐིའི་ནང་ནས་འགྲོ་ས་ཡོད་མ་རེད། ཨོ་ད་ཁོ་ལས་སོ། མགྱོགས་སུ་ཤོག་ཅེས། ཨ་ཙི། ལྕམ་སྐུ་ཞབས། ང་ཚོ་གསུམ་གཉིས་པོ་ཁོ་ཡ་རུབ་རྒྱབ་ན་ག་འདྲ་འདུག་ཏག་རེད། དེ་རིང་བེའུ་ཁོ་སྡུག་སོར་གྱི་ས་སླེབས་རེད། ཤོར། ཅོ་བེའུ། ཅོ་བེའུ། ཐོ་ཇེ་སི་བུ་མོ་དེ་ང་ཤོ་ད་ཅོ། ང་རང་ག་བྱེད་ཆོག་ཅོ། ང་གོ་ལོག་ཤི་ད་པི་ད། ལྕམ་སྐུ་ཞབས། ལྕམ་སྐུ་ཞབས། ལྕམ་སྐུ་ཞབས་ཞེས། འོ་ཙི། ཁྱེད་རང་ག་ནམ་རེད། ཨ་ལེ་སྒུག་ད། འདི་ནང་དེ་ཐང་སེ་སི་ཉེ་མི་ཞིག་འདུག་འདི་ང་རང་ལ་དགོས་ཡོད། ཨ་ཙི། ལྕམ་སྐུ་ཞབས། ངས་ད་གིན་རྒྱང་ནས་གཅིག་ཉན་དུས་ཐང་སེང་བློ་གཏད་སྐྱེ་གི། བྱས་ཙང་ཨ་ལེ་ཉིན་ཡ་ངས་ཁོ་བྲག་ཕུག་ནང་ལ་ཡ་ཕར་ཁྲིད་ཕྱིན་གོ། ཨོ་ད་ག་རང་རེད། ལྕམ་སྐུ་ཞབས། ཡང་མེད་ན་ང་གཉིས་གཉིས་ཀ་གཉིས་པོ་ཨ་ལེ་ཉིན་ཡ་པིའུ་དང་ཕག་པ་ཁོ་ཚོ་ད་ཟིན། ཨ་ལེ་ཉིན་ལ་ཐང་སེང་ཅོག་ལ་ཡ་སྤྲད་ན་ག་འདྲ་འདུག་ཨོ་ད་ག་རང་རེད། ངའི་རྒན་ལགས་ཤིག་ཡོད། ངས་ལ་ངའི་རྒྱགས་པ་དེ་སྐད་ཅིག་པིའུ་དེ། ཁ་རྒྱག་སའི་འདུག་དེ་རིང་ཁོ་ངའི་བར་ཐིའི་ནང་ནས་ཐར་ས་ཡོད་མ་རེད། ངས་ལ་ཡ་ཁྱོད་ཚོའི་ཐང་སེང་ཁོ་བཟོ་ལྟ་བཟོ་རྒྱུ། ལྕམ་སྐུ་ཞབས། ཨ་ལེ་ཡོང་ས་མ་རེད། ཡང་ག་བྱས་རེད། ང་གྲོད་ཁོག་ན་གི། ཁྱེད་ཀྱིས་རྫབ་ལག་གཞན་མ་དྲག་དྲག་མ་ད། ལྕམ་སྐུ་ཞབས། ཁྱེད་རང་ལ་ཡ་ཤོག་གུ་ཡོད་པས། ཤོག་གུ། ཅོ་ང་ཡོད། ང་ཡོད་བྱས། ཡ། ཡ་དེ། ཨོ་དེ་བེད་སྤྱོད་བྱས་ཚར་སྐྱོར་བཞག་ང་མ་གོ། ལྕམ་སྐུ་ཞབས་ཁྱེད་རང་ལ་ཡོད་པས། ཉོ་ཆེ། ངའི་རྒྱགས་པར་ཁྱོད་རའི་རྐུབ་ན་བླུགས་ད་ད་རེད། ཁྱོད་རའི་རྐུབ་རེད། ད་ཁྱེད་པ་ཆེ། 差不多了，我不玩了，我不玩了，我不玩了。